ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་གོང་ས་རྒྱལ་བ་རིན་པོ་ཆེས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་འཚོགས་བཞིན་པའི་འཛམ་གླིང་ནང་པའི་ལྷན་ཚོགས་ཀྱི་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོ་ལ་ཕེབས་ནས་གསུང་འཕྲིན་གནང་རྒྱུ་ཡིན་པའི་གནས་ཚུལ་དང་། དེ་ནས་བཀའ་བློན་ཁྲི་པ་མཆོག་གིས་ཡོ་རོབ་སྤྱི་མཐུན་ཚོགས་པར་རྒྱ་ནག་དང་མཉམ་དུ་དཔལ་འབྱོར་གྱི་འབྲེལ་ལམ་བཟོ་དགོས་པ་དང་ཆབས་ཅིག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ཡང་གླེང་སློང་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་སོགས་ཀྱི་གནས་ཚུལ་ཡོད། གོང་ས་རྒྱལ་བ་རིན་པོ་ཆེས་རྒྱ་གར་རྒྱལ་ས་ལྡི་ལི་ནང་འཚོགས་བཞིན་པའི་འཛམ་གླིང་ནང་པའི་ལྷན་ཚོགས་ཀྱི་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོ་ལ་ཕེབས་ནས་གསུང་འཕྲིན་གནང་རྒྱུ་རེད་འདུག་རྒྱ་གར་རྒྱལ་ས་ལྡི་ལི་ནང་ཟླ་བ་འདིའི་ཚེས་27ནས་བཟུང་འཛམ་གླིང་ནང་པའི་ལྷན་ཚོགས་ཤིག་འཚོགས་བཞིན་ཡོད་པ་དང་། ལྷན་ཚོགས་འདིར་རྒྱ་གར་དང་འབྲུག་བལ་ཡུལ། སི་རི་ལང་ཀ། ཐའི་ལེན་ཌི་སོགས་རྒྱལ་ཁབ་38ནས་མི་གྲངས་800ལྷག་མཉམ་ཞུགས་གནང་གི་ཡོད་འདུག་ནང་པའི་ཆོས་ཚན་ཐོག་གོང་ས་རྒྱལ་བ་རིན་པོ་ཆེས་བཀའ་སློབ་ཉན་རྒྱུའི་མཛད་འཆར་དེ་ཕྱིར་འཐེན་བྱེད་དགོས་ཞེས་རྒྱ་ནག་གཞུང་གིས་རྒྱ་གར་གཞུང་ལ་དགོས་འདུན་བཏོན་ཡོད་ན་ཡང་། རྒྱ་གར་གཞུང་གིས་རྒྱ་ནག་གི་དགོས་འདུན་དེ་དང་ལེན་བྱས་མེད་པ་རེད། ཚེས་30ཉིན་གོང་ས་རྒྱལ་བ་རིན་པོ་ཆེས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་འཚོགས་བཞིན་པའི་འཛམ་གླིང་ནང་པའི་ལྷན་ཚོགས་ཀྱི་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོ་ལ་ཕེབས་ནས་བཀའ་སློབ་གསུང་བཤད་གནང་རྒྱུ་ཡིན་འདུག་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཡོ་རོབ་རྒྱལ་ཁབ་ཁག་ཅིག་གི་ནང་འཚམས་འདྲི་གཟིགས་སྐོར་གནང་ནས། རྒྱལ་ཁབ་དེ་དག་གི་གྲོས་ཚོགས་ཀྱི་འཐུས་མི་དང་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་གནད་ཡོད་དཔོན་རིགས་ཁག་ཅིག་ལ་མཇལ་འཕྲད་གནང་ནས། བོད་དོན་སྐོར་གླེང་སློང་གནང་ཡོད་པ་རེད། ཡང་ཚེས་28ཉིན་སྦར་ཟིལ་ནང་བཀའ་བློན་ཁྲི་པ་མཆོག་གིས་གསར་འགོད་པ་ཚོར། ཡོ་རོབ་སྤྱི་མཐུན་ཚོགས་པའི་ཁོངས་གཏོགས་རྒྱལ་ཁབ་ཚོས་རྒྱ་ནག་གཞུང་དང་མཉམ་དུ་དཔལ་འབྱོར་གྱི་འབྲེལ་ལམ་ཡར་རྒྱས་གཏོང་རྒྱུར་གལ་ཆེན་པོ་ཡིན་ན་ཡང་། དུས་མཚུངས་སུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཡང་གླེང་སློང་ངེས་པར་དུ་བྱེད་དགོས་པའི་འབོད་སྐུལ་ཞུས་འདུག་ཟླ་བ་འདིའི་ཚེས་26ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྤེན་པ་ཚེ་རིང་ལགས་ཨོ་སི་ཀྲི་ཡ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་ནས། ཨོ་སི་ཀྲི་ཡ་གི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་ཆུང་ཞིག་འཛུགས་ཐུབ་རྒྱུར་དགོངས་བཞེས་གནང་དགོས་པའི་འབོད་སྐུལ་ཞུས་འདུག་གཞན་ཡང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཨོ་སི་ཀྲི་ཡ་གཞུང་གི་གནད་ཡོད་མི་སྣ་ཁག་ཅིག་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྐུ་ཚབ་འཐུས་མི། གསར་འགོད་པ་བཅས་ལ་མཇལ་འཕྲད་གནང་འདུག་ཚོགས་གཙོ་མཆོག་ཨོ་སི་ཀྲི་ཡ་གི་ནང་གི་ལས་དོན་གྲུབ་རྗེས། སྦེལ་ཇམ་གྱི་རྒྱལ་ས་སྦར་ཟིལ་ནང་ལ་ཕེབས་ནས། སྦེལ་ཇམ་ས་གནས་སུ་ཡོད་པའི་བོད་རིགས་ཚོ་མཇལ་འཕྲད་གནང་རྒྱུ་ཡིན་པ་དང་། དེ་ནས་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་ཚོགས་འདུ་ཞིག་ལ་མཉམ་ཞུགས་གནང་རྒྱུ་རེད། རྒྱ་ནག་གི་དམངས་གཙོ་དོན་གཉེར་བ་དང་སྒྱུ་རྩལ་བ་གྲགས་ཅན་ཨེ་ཝེ་ཝེ་གི་བཟའ་ཟླ། རྒྱ་ནག་གི་ཉེན་རྟོག་པས་ཁྲིམས་འགལ་གྱི་ཉེས་ཆད་ཡིན་པའི་དོགས་གཞིའི་འོག་ནས་ཉིན་གསུམ་རིང་ལ་འདྲི་རྩད་བྱས་འདུག་ཨེ་ཝེ་ཝེ་གི་བཟའ་ཟླ་ལུའུ་ཅུན་གྱིས་བཤད་ན། ཉེན་རྟོག་པས་ཁོ་མོ་འདྲི་རྩད་སྐབས་སུ་ནང་མི་སུ་ཡོད་མེད་དང་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། དེ་བཞིན་ཨེ་ཝེ་ཝེ་གི་སྒྱུ་རྩལ་འཆར་འགོད་ཀྱི་རིན་གོང་དང་། འཛུགས་སྐྲུན་གྱི་འཆར་གཞི་དངོས་སོགས་ཀྱི་སྐོར་ལ་འདྲི་རྩད་བྱས་སོང་ཟེར། ད་ལོ་ཕྱི་ཟླ་4པའི་ནང་རྒྱ་ནག་གི་ཉེན་རྟོག་པས་ཨེ་ཝེ་ཝེ་འཛིན་བཟུང་བྱས་ནས་ཟླ་བ་གསུམ་གྱི་རིང་ལ་བཀག་ཉར་བྱས་རྗེས་གློད་གྲོལ་བཏང་ཡོད་ན་ཡང་། ད་ལྟའི་ཆར་རྒྱ་ནག་གཞུང་གིས་ཁོང་ལ་དཔྱ་ཁྲལ་འཇལ་མེད་པའི་ནག་ཉེས་འཛུགས་བཞིན་ཡོད་པ་རེད། ཨེ་ཝེ་ཝེ་ནི་རྒྱ་ནག་ནང་དམངས་གཙོ་འཕེལ་རྒྱས་ཡོང་ཐབས་ལ་སྒྱུ་རྩལ་གྱི་ལམ་ནས་གོ་རྟོགས་སྤེལ་མཁན་ཞིག་ཡིན་པ་མ་ཟད། དམིགས་བསལ་རྒྱ་ནག་གཞུང་གི་ནོར་འཁྲུལ་གྱི་སྲིད་ཇུས་ལ་སྒྱུ་རྩལ་གྱི་ལམ་ནས་སྐྱོན་བརྗོད་བྱེད་མཁན་ཞིག་ཡིན་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། བདུན་ཕྲག་རྗེས་མའི་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།